འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཨ་མི་རི་ཀ་གི་དམག་མི་ཕོན་ཆེན། ད་ཁོ་རང་ཚོ་བར་འགྲོ་བཞིན་པའི་གི་ཛ་དྲག་གི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་དམག་གི་དཔུང་སྣོན་ལ་གཏོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་20ཐམ་པ་དེ་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་གི་དམག་མི་ཕོན་ཆེན་དམག་གི་དཔུང་སྣོན་གྱི་ཆེད་དུ་གཏོང་བཞིན་པ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་ཨ་ནི་ཅིག་དེ་དང་འབྲེལ་བའི་གལ་ཆེན་གྱི་ཨ་མི་རི་ཀ་གི་སྤྱི་འཐུས་མི་སྣ་གཉིས་ཀྱིས་གནས་ཚུལ་དེ་མཁོ་སྤྲོད་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་གནས་ཚུལ་བྱུང་རྒྱུ་དེ་ཁ་རྩང་ཌོ་ནལ་ཊམ་ཕ་དང་ཨ་ནི་ཉི་ཧོང་གི་སྲིད་བློན་གཉིས་ཐུག་འཕྲད་བྱས་པའི་སྐབས་སུ་ལ་ཊམ་ཕ་གིས་བཤད་རྒྱུ་དེ། ད་ལྟ་གསར་འགོད་པ་གི་དྲི་བ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་གི་ད་ལྟ་ཨ་མི་རི་ཀ་གི་དམག་དཔུང་དེ་ཨི་རན་གི་ས་ཐོག་ལ་ད་འགྲེམས་འཇོག་བྱེད་རྒྱུ་དེ་འདྲ་བྱེད་ཀྱི་མེད་པ། ཨ་ནི་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན་ཀྱང་ཨ་ནི་ཅིག་ཁོ་གིས་གནས་ཚུལ་དེ་བཤད་ཀྱི་མ་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙང་པ་ད་དེའི་གི་རྗེས་ལ་བྱུང་གི་ཨ་ནི་གནས་ཚུལ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་པ་ད་ད་རེས་དེ་འདྲ་ཡིན་ན་ཨ་མི་རི་ཀ་གིས་ཨ་ནི་ཅིག་དམག་དཔུང་བསྐྱར་དུ་གཏོང་ཡ་དེ་ཕི་ནང་ལ་ཡོད་བཞིན་པའི་གི་དམག་དཔུང་འདི་གི་ཐོག་ལ་ཁ་སྣོན་ཡང་ན་དཔུང་སྣོན་ཆགས་འགྲོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་བཤད་སྲོལ་བྱས་པ་ཡིན་ན་ད་དམག་འཁྲུག་འདི་བདུན་ཕྲག་བཞི་དང་དྲུག་བར་ལ་མཇུག་སྒྲིལ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ད་བདུན་ཕྲག་བཞི་པ་དེ་ད་འགྲོ་འགྲོ་འདྲ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ལ་མ་རེད། དེ་བརྩིས་པ་ཡིན་ན་ད་ཁོང་ཚོ་གསུམ་བར་ལ་དམག་འཁྲུག་བྱུང་ནས་ཉི་མ་21། བདུན་གསུམ་21། བདུན་ཕྲག་གསུམ་ཏག་ཏག་འགྲོ་གི་ཡོད་རེད། ད་སང་ཉིན་བཟུང་ཨ་ནི་ད་བདུན་ཕྲག་བཞི་པ་དེ་འགོ་བཙུགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་དེ་འདྲ་གི་དུས་ཚོད་ནང་ལོགས་ལ་ཁོ་རང་ཚོ་གི་སྔོན་མ་ནས་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་ཨ་ནི་རྩིས་རྒྱག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད། ཡིན་པ་ཡིན་ནའི་ད་དེ་རྩིས་ལོག་ཐེབས་མ་ཐེབས་ཟེར་རྒྱུ་དེ་ཤེས་ཤེས་ལས་མ་རེད་པ། ད་ལྟ་དམག་འཁྲུག་ལྟ་བ་ཡིན་ན་ད་དེ་ད་རུང་བདུན་ཕྲག་འགའ་ནང་ལོགས་ཅིག་མཇུག་སྒྲིལ་ཐུབ་ན་བསམ་བསམ་གི་དེ་འདྲ་གི་གནས་ཚུལ་རེད་དེ་མི་འདུག་ད་གང་ལྟར་དེ་འདྲ་གི་ཁྲོད་ནས་ཨ་ནི་ཅིག་ཨ་མི་རི་ཀ་གི་དམག་དཔུང་བསྐྱར་དུ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་ད་དེ་སྔོན་ཡིན་ན་གནས་ཚུལ་ཐོན་རྒྱུ་ཅི་རེད་ཟེར་ན། ཨ་མི་རི་ཀ་གི་དམག་མི་2000ལྷག་ཙམ་ཅིག་ཕི་ནང་ལ་ཞབས་ཏུ་གཏོང་ཟིན་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ཨ་ནི་དམག་དཔུང་2000ཙམ་མཉམ་དུ་ལ་ཨ་ནི་ཁོ་རང་ཚོ་གི་ཨ་ནི་དམག་གི་གྲུ་གཟིངས་དེ་འདྲ་གཏོང་ཡོད་པ་དང་ཅ་ལག་འཁུར་རྒྱུ་དང་འབྲེལ་བའི་གི་དེ་བཞིན་གི་ཨ་ནི་ཅིག་ཁ་རྩང་ད་ལྟ་ཁོ་རང་ཚོ་གི་དམག་འཁྲུག་ལྷན་ཁང་གི་བློན་ཆེན་ཕི་ཊི་ཧེ་སེ་ཐི་ལོ་ཡ་འདིའི་གི་སྐད་ཆ་བཤད་རྒྱུ་དང་ཨ་ནི་ཌོ་ནལ་ཊམ་ཕ་གིས་བཤད་རྒྱུ་གི་ཐོག་ནས་བལྟས་པ་ཡིན་ན། ཨ་ནི་ཅིག་ད་ལྟ་འགྲོ་བཞིན་གི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་མ་དངུལ་ནང་ལོགས་ནས་ཁོ་རང་ཚོ་གི་དམག་འཁྲུག་གི་ཆེད་དུ་གཏོང་ཡག་གི་ཆེད་དུ་ཨ་ནི་ཨ་སྒོར་ཐེར་འབུམ་200ཙམ་ཅིག་དེ་འདྲའི་གྲོས་འཆར་བཏོན་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙང་མ་དེ་ཚོ་ལ་བལྟས་པ་ཡིན་ན་དམག་འཁྲུག་དེ་ལས་སླ་པོ་ཅིག་མཇུག་སྒྲིལ་མི་ཐུབ་ཡག་གི་རྣམ་པ་འདྲ་ཤུགས་ཆེན་པོ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་རེད། དེ་ད་རེས་ཀྱི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་བལྟས་པ་ཡིན་ན། ད་ཕི་ནང་ལ་དམག་མི་ཞབས་ཏུ་ད་གཏོང་གི་ཡོད་པ་འདི་འདྲ་ཡིན་ན་ཨ་ནི་གཙོ་བོ་དེ་འདི་རེད་ཤག 11th Marine Expeditionary Unit ལབ་ཡ་དེ་དང་། Boksen Amphibious Ready Group ལབ་ཡ་ད་འདི་གཉིས་དེ་ད་རེས་ཀྱི་དམག་དཔུང་གཏོང་བ་ནང་ལོགས་ནས་དམག་གི་ཚན་པ་གཉིས་དེ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་ས་རེད། དེ་ཡིན་ཙང་པ་འདི་ནང་ལོགས་ནས་བཤད་སྲོལ་བལྟས་པ་ཡིན་ན། ད་གཙོ་བོ་དེ་དམག་མི་ཁུར་ནི་ལས་རེད། དེ་དང་མཉམ་དུ་གྲུ་གཟིངས་ཡོད་ཚད་དེ་འདི་ནང་ལོགས་རང་བཞིན་གྱི་དམག་གི་གོ་ལག་དང་མཐུན་རྐྱེན་དེ་ཚོ་ཁུར་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་པ་དམག་མི་གྲངས་ཀ་བསྡོམས་པ་ཡིན་ན་དམག་མི་དང་དེ་བཞིན་གྱི་ད་གྲུ་གཟིངས་གཏོང་མཁན་ཟེར་གི་རེད་པ། དེ་འདྲའི་ཁྱོན་བསྡོམས་ཀྱི་ཨ་ནི་4500ལྷག་ཙམ་ཅིག་ཕི་ནང་ལ་ད་རེས་ཀྱི་དམག་གི་ད་ཆི་ཟེར་གི་རེད་གོ་ཅིག་སྡེ་ཚན་གཉིས་འདི་ནང་ལོགས་ལ་གཏོང་གི་ཡོད་པ། གཅིག་དེ་ཡིན་ན་གཙོ་བོ་དེ་ད་བཤད་སྲོལ་བྱས་པ་ཡིན་ན་ཞི་བདེ་རྒྱ་མཚོ་གི་ངོས་ནས་གཏོང་གི་ཡོད་པའི་གི་གནས་ཚུལ་ཅིག་འདུག་གཞན་པ་དེ་འདྲ་ཡིན་ན་ཨེ་ཤི་ཡ་གི་མངའ་ཁུལ་ནས་གཏོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་དེ་ཤག་གཉིས་ཀ་དེ་འདྲ་ཡིན་ན་ཨ་ནི་ད་ལྟ་གི་གནས་ཚུལ་ཐོན་པར་བལྟས་པ་ཡིན་ན་ཕྱི་ཟླ་3པའི་གི་ཚེས་པ་31ཙམ་ནས་ཨ་ནི་ཕར་ད་ཆི་ཟེར་གི་རེད་གོ་ཅིག་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་སླེབས་ཐུབ་རྒྱུ་གི་དེ་འདྲ་གི་གནས་ཚུལ། སླེབས་ཐུབ་རྒྱུ་ཟེར་ན་ཕར་ཐོན་རྒྱུ་གི་དེ་འདྲ་གི་གནས་ཚུལ། ད་ད་ལྟ་དེ་ཚོ་ཕ་ནང་ལ་ཕར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་ད་ལྟ་ཨ་ནི་ཁྱོན་བསྡོམས་པའི་གི་ད་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ཨ་མི་རི་ཀ་གི་དམག་དཔུང་ཆི་ཚད་ཚད་ཅིག་འགྲེམས་འཇོག་བྱས་འདུག་ཟེར་ཙམ་པ། ད་ད་ལྟ་བར་དུ་བཤད་སྲོལ་བྱས་པ་ཡིན་ན་དམག་མི་ཁྲི་5ཙམ་ཅིག་ཡོད་པ་དེ་འདྲ་ཅིག་བཤད་གི་འདུག་ད་དེའི་གི་ཐོག་ལ་ད་ལྟ་1500ཙམ་ཅིག་བསྡོམས་པ་ཡིན་ན་ད་ ཁྲི་5་དང་དེ་ནས་5000་མ་ཟིན་ཟིན་ཆགས་འགྲོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་ལྟ་ཡིན་ན་དམག་མི་ཧ་ཅང་གི་ཕོན་ཆེན་ཨ་ནི་ཅིག་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་ཨ་མི་རི་ཀ་གིས་འགྲེམས་འཇོག་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཁྲོད་ནས་ད་རེས་འགྲེམས་འཇོག་བྱེད་རྒྱུ་དམག་དཔུང་འདི་འདྲ་ཡིན་ན་ཆེས་གསར་ཤོས་དང་གྲངས་ཀ་མང་ཤོས་ཅིག་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་གི་རྒྱུ་མཚན་རྒྱབ་ལྗོངས་དེ་ག་རེ་རེད་ཟེར་དུས་ཙམ་པ་གཙོ་བོ་གནས་ཚུལ་གཉིས་འདྲ་ཅིག་ལ་ཐུག་བསྡད་པ། གཅིག་དེ་ཅི་རེད་ཟེར་ཙམ་པ་ད་ཕི་ནང་ལ་དམག་མི་དེ་འདྲ་གི་ཕོན་ཆེན་འགྲེམས་འཇོག་བྱས་ཚར་དུས་དམག་མི་དེ་ཚོ་ལ་རང་བཞིན་གྱི་ད་ཟ་རྒྱུ་གི་འཐུང་རྒྱུ་ཡིན་ན་རེད། ཨ་ནི་གོ་ལག་དེ་ཚོ་ད་མང་ཆེ་བ་འབར་མདེལ་དང་དེ་འདྲ་གི་རིགས་ཡིན་དུས་དེ་ཚོ་བརྒྱབ་ཚར་ལེ་རེད། བརྒྱབ་ཚར་དུས་ཁོང་ཚོ་ལ་ཞབས་ཏུ་དགོས་ཀྱི་ཡོད་རེད་པ། དེ་ཡིན་ཙམ་པ་ད་དེ་ཚོ་གི་ཆེད་དུ་མཐུན་རྐྱེན་བཞག་ཡག་གི་ཨ་ནི་ད་རེས་ཀྱི་དམག་དཔུང་ཕོན་ཆེན་འདི་འགྲོ་བ་མཉམ་དུ་གྲུ་གཟིངས་འགྲོ་ཡོད། གྲུ་གཟིངས་ནང་ལོགས་ལ་ཁོ་རང་ཚོ་གི་དེ་འདྲ་གི་མཐུན་རྐྱེན་འཁུར་ཡོད་པ་ཟེར་གི་རེད། མཐུན་རྐྱེན་བཞག་ཡག་གི་ཆེད་དུ་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་བཤད་དེ་གཙོ་བོ་གཅིག་དེ་ཕི་ནང་ལ་ཡོད་བསྡད་པའི་གི་ཨ་མི་རི་ཀ་གི་སྐད་གྲགས་ཆེ་བའི་གི་དམག་གི་གྲུ་ཆེན་ཨབ་ར་ཧམ་ལིན་ཁོན་ལབ་ཡ་དེ་ཚོ་ཕི་ནང་ལ་ཡོད་བསྡད་པའི་བཤད་བསྡད་མི་འདུག་ད་དེ་ཚོ་ལ་མཐུན་རྐྱེན་བཞག་རྒྱུ་གི་འབྲེལ་བའི་ཐོག་ནས་ཡིན་པའི་གི་དེ་འདྲ་བཤད་བསྡད་ཤག་དམག་མི་ལ་ཡིན་ན་རེད། གོ་མཚོན་ལ་ཡིན་ན་རེད། དེ་གཉིས་པ་དེ་ཅི་བཤད་ཡོང་དུས་ཟེར་ཙམ་པ་ད་འདི། ད་སྔོན་མ་གནས་ཚུལ་མང་པོ་ཅིག་ཐོན་བསྡད་པ་ཅི་རེད་ཟེར་ཙམ་པ་ཨ་མི་རི་ཀ་གིས་ས་ཐོག་ནས་ཨ་ནི་ཅིག་ཨི་རན་གི་ཐོག་ལ་བཙན་འཛུལ་བྱ་སྲིད་པའི་གི་དེ་འདྲ་གི་གནས་ཚུལ་མང་པོ་འདྲ་ཅིག་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ན་ད་ད་ལྟ་ཁོང་ཚོ་གསུམ་བར་འགྲོ་བཞིན་པའི་དམག་འཁྲུག་འདི་མཇུག་སྒྲིལ་ཡ་ལ་ཨ་ནི་ཅིག་ཐབས་ལམ་འདྲ་མ་སོང་ན་གཅིག་ཡིན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ཡིན་པ་ཡིན་ནའི་ཁ་སང་ཌོ་ནལ་ཊམ་ཕ་བཤད་སྲོལ་བྱས་པ་ཡིན་ན་དེ་འདྲའི་ས་ཐོག་ནས་བཙན་འཛུལ་བྱེད་རྒྱུ་གི་ཁྱབ་ཀྱི་མེད་པ། ད་གང་ལྟར་ཁོ་དེ་འདྲ་བཤད་ཡོང་གི་མི་འདུག་ཡིན་པ་ཡིན་ནའི་དེ་འདྲ་བཤད་ཀྱི་ཡོད་ན་ཀྱང་ཁོ་བཤད་ཀྱི་མ་རེད་ཟེར་ཡ་གི་སྐད་ཆ་དེ་འདྲ་རང་ཡིན་གི་བཤད་ཡོང་དུས་དེའི་གི་སྟོན་ཐུབ་རྒྱུ་དེ་དེ་འདྲ་གི་ཆ་ཡི་ཡོད་པ་ཡིན་ན་ཀྱང་ཨ་ནི་ཅིག་ཁོ་རང་ཚོ་གི་གསང་བ་བཤད་དགོས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཤེས་རྟོགས་མི་ཡོང་རྒྱུ། ད་དེ་འདྲ་གི་རང་བཞིན་གྱི་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་རེས་ཨ་ནི་ཅིག་དམག་དཔུང་དེ་འདྲའི་ཕོན་ཆེན་གཤམ་དུ་དཔུང་སྣོན་གཏོང་རྒྱུ་གི་ཐོག་ནས་བཤད་པ་ཡིན་ན། ད་དེ་དང་འབྲེལ་བའི་གི་བསམ་ཚུལ་གཅིག་ཅི་སླེབས་ཡོད་རེད་ཟེར་ཙམ་པ། ད་ས་ཐོག་ནས་བཙན་འཛུལ་བྱེད་རྒྱུ་གི་འཆར་གཞི་བཏིང་གི་ཡོད་པ། དེ་ས་ཐོག་ནས་བཙན་འཛུལ་བྱེད་ཡག་གི་འཆར་གཞི་བཏིང་རྒྱུ་དེ་ད་ས་ཐོག་ག་ནང་ཆགས་ཡོད་རེད། གཙོ་བོ་གཅིག་དེ་ཨི་རན་གི་ད་སྐམ་ས་ནས་ལེ་བ་ཕལ་ཆེར་15་ཡིན་ན་20་ཡིན་ན་དེ་འདྲ་གཅིག་གི་མཚམས་ལ་ཡོད་པའི་གི་གནད་འགག་ཆེ་བའི་གི་ཁོ་རང་ཚོ་གི་གླིང་ཕྲན་ཁག་དགུ་ལབ་ཡ་འདི་བཙན་བཟུང་བྱེད་རྒྱུ་གི་ཆེད་དུ་གཏོང་གི་ཡོད་རེད་དང་། ཡང་ན་ཨི་རན་གི་སྐམ་ས་ནང་ལོགས་ལ་ཟེར་ཡོང་དུས་ཙམ་པ་ཁོ་རང་ཚོ་གི་རྒྱལ་ཁབ་དངོས་སུ་ས་ཆ་ཐོག་ལ་མེན་ལེན་ཌི་ལབ་ཡ་འདི་ནང་ལོགས་ལ་ཕར་བཙན་འཛུལ་བྱས་ནས་དེ་ནས་བཟུང་ཐབས་བྱེད་ཀྱི་ཡོད་རེད། གཙོ་བོ་རྒྱུ་མཚན་དེ་དེ་ནང་ལོགས་ཡོད་པའི་གི་ད་ལྟ་ད་རྡུལ་ཕྲན་ལས་གཞི་དང་འབྲེལ་བའི་གི་གཏེར་རྫས་ཡུ་རེ་ནམ་ལབ་ཡ་འདི་གི་ས་ཚིགས་དེ་ཚོ་བཟུང་ཐབས་བྱེད་བསྡད་ཡོད་རེད་ཟེར། ད་དེ་གཉིས་དེ་གནད་དོན་གཅིག་ཆགས་འོང་དུས་ད་དེ་འདྲ་གཅིག་བཟུང་ཐབས་བྱེད་ཀྱི་ཡོད་རེད་དང་། ཡང་ན་གཉིས་ཀ་བཟུང་ཐབས་བྱེད་ཀྱི་ཡོད་རེད་དང་། ག་འདྲ་རེད་ཟེར་ཡ་དེ་ལ་རང་བཞིན་གྱི་གནད་དོན་གཅིག་ཆགས་ཡོང་གི་ཡོད་པ། དེ་ཡིན་ཙམ་པ་ད་རེས་ཨ་ནི་དམག་དཔུང་འདི་འདྲའི་འགྲེམས་འཇོག་བྱེད་རྒྱུ་དེ་ཨ་ནི་ཤེས་ཆོག་རྒྱུ་དེ་ཅི་རེད་ཟེར་ཙམ་པ་ཨ་ནི་ས་ཐོག་ནས་ཁོ་རང་ཚོ་གི་ཨ་ནི་དཔུང་འཇུག་བྱེད་རྒྱུ་གི་ཆ་གི་ཡོད་པའི་གི་ཐོག་ནས་འདི་ཨ་ནི་ཅི་ད་རེས་ཕ་ནང་ལ་འགྲེམས་འཇོག་བྱེད་ཀྱི་ཡོད་པ་ཟེར་ན་རེད། ཡང་ན་གཏོང་གི་ཡོད་པ་ཟེར་གི་ན་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཕྱོགས་ཀྱི་ཐོག་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།